ཐོག་མ་དེ་ལ་ངས་བོད་ཕྱི་ནང་གཉིས་ལ་ཡོད་པའི་བོད་རིགས་སྤུན་ཟླ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ངའི་མིང་ལ་ཀར་ནལ་བཀྲ་ཤིས་དོན་གྲུབ་ཞུ་གི་ཡོད། ང་རང་དམག་སྒར་ཨང་22ལ་ལོ་37ཙམ་ཞབས་ཕྱི་ཞུས་པ་ཡིན། དམག་སྒར་ཨང་22དང་བདེ་སྲུང་ལས་ཁུངས་ཀྱི་གཉིས་ཀྱི་བར་ལ་འབྲེལ་བ་ཤུགས་ཆེན་པོ་ཡོད་པ་ནི་ཁྱེད་རང་ཚོ་ཚང་མས་མཁྱེན་གསལ་རེད། ང་རང་དམག་སྒར་ནང་ལ་ཡོད་པའི་སྐབས་ལ་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་བདེ་སྲུང་ལས་ཁུངས་ལ་ཡ་ཕྱག་ལས་གནང་ནི་ཡོད་རེད། སྐུ་ངོ་ལགས་ཁོང་རང་བདེ་སྲུང་ལས་ཁུངས་ལ་ཕྱག་ལས་ཧ་ལས་པ་ཡག་པོ་གནང་ནས་བཞུགས་ཡོད་རེད། དེ་ལ་བརྟེན་ནས་2021གི་སྲིད་སྐྱོང་གི་འོས་ཤོག་དེ་ང་རང་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ལ་ཕུལ་ཡ་ཡིན། སྐུ་ངོ་དངོས་གྲུབ་ལགས་ཕུལ་དགོས་པའི་རྒྱུ་མཚན་ནི་མང་པོ་ཡོད་རེད། ཡིན་ན་ཡང་ང་རང་གི་ཕྱོགས་ནས་དོན་ཚན་བཞི་ལ་བརྟེན་ནས་ཨ་ནི་སྐུ་ངོ་ལགས་ལ་འོས་ཤོག་དེ་ཕུལ་ཡ་ཡིན། དོན་ཚན་བཞི་དེ་ཨ་ནི་ང་རང་གི་ཐོག་ནས་བདུན་བདུན་བྱས་ནས་ད་ཕར་ཞུ་ཡ་ཡིན། གང་ལ་ཟེར་ན་ང་ནི་འདི་མཁས་པ་སྙན་པོ་རིང་པོ་དེ་འདྲ་ནི་བཤད་ཤེས་ཀྱི་མེད། ཨ་ནི་ཉན་ཡ་ལས་དགའ་བོ་མེད། ཨ་ནི་ད་ག་ནང་བཞིན་ང་ཚོ་དམག་སྒར་ལ་ཡིན་ནའི་སློབ་སྦྱོང་ཁོ་རང་སྤྲད་སྟངས་དེ་ཨ་ནི་བདུན་བདུན་ཅིག་ཞུ་ནས་བྱེད་ཀྱི་ཡོད་རེད། དོན་ཚན་དང་པོ་དེ་ད་པེན་ཤན་སྐོར་ལ་ཡ་རོབ་ཙམ་ཅིག་ཞུས་པ་ཡིན་ན། ཕྱི་ལོ་1962དང་དེ་ནས་ཕྱི་ལོ་1985འི་བར་ལ་ང་རང་ཚོ་གི་དམག་མི་རྩ་དགོངས་འགྲོ་མཁན་དེ་ཚོ་ལ་གེགས་ཀུ་ཅིག་རག་ཡོད་མ་རེད། ཡིན་ན་ཡང་པེན་ཤན་དགོས་ཡོད་ཟེར་ནས་ཚང་མས་གི་ཤུགས་རྒྱག་གི་ཡོད་རེད། ཨ་ནི་ཞུ་གི་ཡོད་རེད། འདི་རྒྱ་གར་གཞུང་ལ་ཡ་ཐེངས་མ་མང་པོ་ཞུ་བ་བརྒྱབ་ཡོད་རེད། ཡིན་ནའི་མཐའ་མ་དེ་ལ་ཕྱི་ལོ་1984དང་85འི་བར་ལ་ཨ་ནི་པེན་ཤན་རག་འགྲོ་བྱས་ནས་བསྡད་ཡོད་རེད། འདི་སྐབས་དེ་ལ་ཡང་ང་རང་ཚོ་གི་བོད་པའི་དམག་དཔོན་རྒན་པ་ཁ་ཤས་ཀྱིས་ཨ་ནི་པེན་ཤན་འདི་མི་དགོས། ཨ་ནི་དེ་ལ་དཔག་པའི་གི་པེ་ས་རྡོག་རྡོག་ལམ་སམ་འདྲ་པོ་ཅིག་སྤྲད་རོགས་གྱིས་ཟེར་ནས་ཨ་ནི་86ནས་ཨ་ནི་ལམ་སམ་པེན་ཤན་འདི་འདྲ་པོ་འཁྱེར་ནས་ཨ་ནི་མར་ཐོན་འགྲོ་བ་རེད། ཕྱིས་སུ་ང་རང་ཚོ་དམག་སྒར་ནང་ལ་ཨ་ནི་བོད་པའི་སྤུ་གུ་སློབ་སྦྱོང་ཡོད་མཁན་མང་པོ་སླེབས་ནས་པེན་ཤན་ཟེར་མཁན་འདི་གལ་ཆེན་པོ་ཡིན་པ་ཧ་གོ་ནས་ཨ་ནི་པེན་ཤན་དགོས་ཡོད་ཟེར་ནས་མང་པོ་ཤུགས་བརྒྱབ་པ་རེད། ཨ་ནི་ང་རང་ཚོའི་དམག་སྒར་ཨང་22གི་ཐོག་ནས་རྒྱ་གར་གཞུང་ལ་ཞུ་གི་ཡོད་རེད། ད་ག་ནང་བཞིན་གྱི་ང་རང་ཚོ་གི་དམག་སྒར་ཨང་22གི་མདའ་དཔོན་དང་རུ་དཔོན་ལས་ཁུངས་ཀྱི་ཐོག་ནས་བདེ་སྲུང་ལས་ཁུངས་ལ་ཡ་ཨ་ནི་ཞུ་བ་བརྒྱབ་ནས་བདེ་སྲུང་ལས་ཁུངས་ནས་ཨ་ནི་སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་ཁོ་རང་དྲུང་ཆེ་ཡིན་པའི་སྐབས་དེ་ལ་ཡ་ཨ་ནི་ཁོ་རང་ཡར་རྒྱུག་མར་རྒྱུག་བྱས་ནས་ཨ་ནི་རྒྱ་གར་དཔོན་པོ་ཞུ་དགོས་ས་དེ་ཚོ་ལ་ཞུས་ནས་ཨ་ནི་ད་པེན་ཤན་རག་ཡ་དེ་འགོ་ཚུགས་ཡོད་རེད། ད་དེང་སང་དཔེར་ན་ཆ་བཞག་ན་དམག་ཁྱུ་ཅིག་ཁོ་རང་ལོ་ཚད་ཚང་ནས་དམག་སྒར་ནས་དགོངས་པ་ཞུས་ནས་མར་སླེབས་ཡིན་ན་ཡང་ཁོ་རང་ལོ་ཚད་ཐོག་ནས་ཐོན་པ་ཡིན་ན་ཟླ་བ་གཅིག་ལ་སྒོར་མོ་20000ཙམ་རག་གི་ཡོད་རེད། དོན་ཚན་གཉིས་པ་དེ་ལ་བོད་པའི་གཞོན་སྐྱེས་ཤེས་བྱ་ཡོན་ཏན་ཡོད་མཁན་46ཙམ་ལ་རྒྱ་གར་དམག་དཔོན་གྱི་གོ་གནས་བརྒྱབ་ནས་བཟོ་ཡ་གི་འཆར་གཞི་ཡོད་རེད། སྐབས་དེ་ལ་ང་ཚོ་གཞོན་སྐྱེས་མི་12ལ་ཨ་ནི་དམག་དཔོན་གྱི་སློབ་སྦྱོང་སྤྲད་ནས་ཨ་ནི་དམག་དཔོན་ཆགས་པ་རེད། ཡིན་ན་ཡང་འདིའི་སྐབས་ལ་ཡང་བསྐྱར་ང་ཚོ་གི་དམག་དཔོན་རྒན་པ་ཁ་ཤས་ཀྱིས་ཨ་ནི་བོད་པའི་གི་ཨོ་ཕི་སར་ཟེར་དེ་དགོས་ཡ་མི་འདུག་ད་ལྟ་ང་རང་ཚོ་གི་གོ་གནས་རེང་ག་རེ་ཡོད་པ་དེ་ད་ག་རང་ལ་ཨ་ནི་བཞག་རོགས་གྱིས་ཟེར་ནས་ཨ་ནི་ཝེ་ཀེན་སི་46དེ་ད་མེད་པ་ཆགས་པ་རེད། འདིའི་རྗེས་ལ་ཨ་ནི་བོད་པའི་ཨོ་ཕི་སར་བཟོ་ཡ་མཚམས་ཆད་པ་རེད། ད་ལོ་30གི་རྗེས་ལ་ཨ་ནི་དཔོན་པོ་བཞི་ལྔ་ཅིག་བཟོ་ཐུབ་པ་རེད། ད་འདི་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ཁོ་རང་གི་སྐུ་ལས་བསྐྱོན་ནས་འདི་གི་འབྲས་བུ་རེད། འདིའི་རྗེས་ལ་ཨོ་ཕི་སར་ཅི་ཡང་བཟོ་ཐུབ་མི་འདུག་རྒྱུ་མཚན་ག་རེ་ཡིན་ན་ནི་འདི་རིང་ང་ཧ་གོ་གི་མེད། ཡིན་ན་ཡང་གལ་སྲིད་སྐུ་ངོ་དངོས་གྲུབ་ལགས་ཁོ་རང་སྲིད་སྐྱོང་ཆགས་པ་ཡིན་ན་ཨ་ནི་བོད་པའི་ཨོ་ཕི་སར་བཟོ་ཐུབ་ཀྱི་རེད་བསམ་གྱི་འདུག་ད་དོན་ཚན་གསུམ་པ་དེ་སྐུ་སྲུང་གི་སྐོར་ལ་ཡང་ཨ་ནི་བཤད་པ་ཞིག་བརྒྱབ་པ་ཡིན་ན་སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་ཀྱིས་ཁོ་རང་སྐུ་ལས་བསྐྱོན་ནས་ད་དེང་སང་རྒྱལ་བ་རིན་པོ་ཆེ་སྐུའི་སྲུང་སྐྱོབ་ཀྱི་ཆེད་དུ་ང་ཚོ་དམག་སྒར་ཨང་22ནས་དམག་མི་བུ་དང་བུ་མོ་སྐུ་སྲུང་ལ་ཡ་མུ་མཐུད་ནས་དེང་སང་འགྲོ་གི་ཡོད་རེད། དོན་ཚན་བཞི་པ་སྐོར་ལ་ཞུས་པ་ཡིན་ན་ང་རང་ཚོའི་དམག་སྒར་ཨང་22དེ་1971བང་ལ་དེཤ་གི་དམག་བརྒྱབ་ཚར་ནས་ཨ་ནི་རྒྱ་གར་གཞུང་རྒྱ་ནག་གཞུང་གཉིས་འབྲེལ་བ་ཤུགས་ཆེན་པོ་ཅིག་ཆགས་ཡོད་རེད། འདིའི་རྐྱེན་གྱིས་ད་ང་རང་ཚོའི་དམག་སྒར་འདི་བཞག་དགོས་ཀྱི་ཡོད་ན་ཡང་མེད་ན་བསམ་ནས་ད་འདི་འདྲས་ལྷག་བསྡད་པ་རེད། ཡིན་ན་ཡང་སྐུ་ངོ་དངོས་གྲུབ་ལགས་ཁོ་རང་གིས་སྐུ་ལས་བསྐྱོན་ནས་ཨ་ནི་རྒྱ་གར་གཞུང་ལ་ཨ་ནི་ཡར་ཞུ་མར་ཞུ་བྱས་ནས་ཨ་ནི་བདེ་སྲུང་གི་གཞུང་གི་ལས་བྱེད་པ་དེ་ཚོ་ལ་འབྲེལ་བ་བྱས་ནས་དམག་སྒར་ཨང་22དེ་ད་ལྟ་བར་དུ་ལྷག་བསྡད་ཡོད་རེད། ཕྱིས་སུ་ད་ང་རང་ཚོའི་ལ་དྭགས་ལ་རྒྱལ་དབང་ཝེ་ལི་ལ་ཡ་ཨ་ནི་ང་རང་ཚོའི་66དམག་སྒར་དེ་གི་སྐད་གྲགས་ག་ཚོད་བཞག་ཡོད་མེད་ནི་ཁྱེད་རང་ཚོ་ཚང་མས་ཀྱི་མཁྱེན་གསལ་རེད། ཨ་ནི་ང་རང་འདྲ་པོ་ཅིག་ནས་དམག་མི་ཟུར་པ་ཅིག་ཐོག་ནས་རྒྱ་གར་གྱི་ཁྲོམ་འདི་བ་ལ་འགྲོ་བས་ན་མགོ་དགྱེ་དགྱེར་བྱས་ནས་ འགྲོ་ཡས་ཀྱི་སྤོབས་པ་ཡོད། ད་མཐའ་མ་དེ་ལ་ང་རང་གི་ཐོག་ནས་རེ་སྐུལ་ཞུ་ཡས་ལ། དམག་མི་ཟུར་པ། དམག་མི་འོས་ཤོག་བླུགས་པའི་སྐབས་ལ་གུང་སེང་ལ་ཡོང་མཁན་ཚོ། དམག་མི་གི་ཕ་མ་སྤུན་ཀྱག་ཚོ་ལ་ཨ་ནི་བཀའ་ཟུར་སྐུ་ངོ་འབྲོང་ཆུང་ལ་ཨ་ནི་བཀའ་དྲིན་བསམ་ནས་ཨ་ནི་སྐུ་ངོ་ལགས་ལ་སྲིད་སྐྱོང་གི་འོས་ཤོག་དེ་ད་ལོ་བླུགས་རོགས་གནང་ཞུ་ཡས་ཡིན། གང་ལ་ཟེར་ན། སྐུ་ངོ་ལགས་ཁོ་རང་ལོ་40་ཙམ་བདེ་སྲུང་གི་ཉམས་མྱོང་དང་ཨ་ནི་རྒྱ་གར་གཞུང་གི་བདེ་སྲུང་གི་དཔོན་པོ་དེ་ཚོ་ཚང་མ་ཁོ་རང་གིས་ཡག་པོ་ཧ་གོ་གི་ཡོད་རེད། འདི་སོང་ཙང་དམག་སྒར་ཨང་22་དེ་ད་རུང་ཡང་ཡར་རྒྱས་ཆེ་རུ་འགྲོ་གི་རེད་བསམ་གྱི་འདུག་མཐར་དོན་ལ་བོད་རིགས་སྤུན་ཟླ་ཚང་མ་ལ་ཨ་ནི་སྐུ་གཟུགས་ལ་གཅེས་པོ་གནང་རོགས་གནང་། Long live His Holiness the Dalai Lama. བོད་རྒྱལ་ལོ།